བདེ་ལེགས། Welcome back to ཨ་ནི་our channel. ད་ད་རིང་ང་ཚོ་དེ་ལ་ང་འགྲོ་ཡིན་ན་ད་ལྟ་དེ་ལ་བ་ལུ་ཝ་ལ་ལ་སླེབས་ཡོད། བ་ལུ་ཝ་ལ་ནས་ད་ལྟ་ད་ལྡེ་ར་ལྡུན་ལ་འགྲོ་ཡ་ཡིན། ལྡེ་ར་ལྡུན་ལ་སྐད་འབོད་དང་པྲོ་ཊེསི་ཆེན་པོ་ཅིག་བྱེད་འདུག་ར། ལྡེ་ར་ལྡུན་ལ། ལྡེ་ར་ལྡུན་གྱི་ནང་ལོགས་ལ་ཡོད་རྒྱུ་ཀི་ལི་མེན་ཊའུན། བདེ་སྐྱིད་གླིང་། བ་ལུ་ཝ་ལ། རའི་པུར། གཞིས་ཆགས་ཡོད་རྒྱུ་ཡོད་ཚད་མེད་ཚད་ཚང་མ་ད་རིང་སླེབས་འདུག་ཨ་ནི་ད་ད་རིང་ཕ་ལ་ནེ་ནི་ཏཱལ་ནས་པའི་གི་དཔོན་པོ་མཐོ་རེ་མཐོ་ཚད་དང་ཚང་མ་ཕ་ལ་འབྱོར་གོ་ཕ་ལ་སླེབས་འདུག་ར། ཨ་ནི་དེ་རིང་ང་ཚོ་ཚང་མ་ཕ་ལ་ད་སྐད་འབོད་ལ་འགྲོ་ཡ་ཡིན། ད་ལྟ་ང་དེ་ནས་མར་ད་བ་ལུ་ཝ་ལ་ནས་དེ་ནས་མར་ཐོན་ཡ་ཡིན། དགོང་དག་ཆུ་ཚོད་4་པ་ལ་ཨ་ནི་ང་ཚོ་ཕ་ལ་སྐད་འབོད་ཆེན་པོ་ཅིག་རེད། ཆེན་པོ་ཅིག་རེད་འདུག་ཨ་ནི་ཕ་གི་ལ་མི་གང་མང་མང་སླེབས་ཀྱི་ད་དམིགས་ཡུལ་ཡོད། མི་གང་མང་མང་ཡོང་རོགས་བྱེད། ང་འགྲོ་ཡིན་ན་ད་ཨོ་རི་ས་ནས་བ་ལུ་ཝ་ལ་སླེབས། བ་ལུ་ཝ་ལ་ནས་ད་དེ་ནས་མར་ད་ལྟ་ཐོན་ཡ་ཡིན། ལམ་ཁ་ལ་སྟོན་གི་སྟོན་གི་བྱེད་དགོས། ཕ་གི་ལ་སླེབས་ར་བི་ཌི་ཡོ་གང་ཐུབ་ཐུབ་ད་ང་རང་གི་ལེན་གྱི་ད་བི་ཌི་ཡོ་ཅིག་ལེན་གྱི་དམིགས་ཡུལ་བྱོས་ར། གང་ཐུབ་ཐུབ་ལེན་ཡིན། དམངས་ཚང་མ་ལ་ནི་ད་ལྟ་དེ་སྲིད་བྱུས་དེ་དཔེ་དཀའ་ངལ་འཕྲད་འདུག་རེད། ད་མི་ཚང་མ་མཁྱེན་གོ་རེད། ད་ལྟ་རོ་ནི་ཡ་ང་ཚོ་བོད་པ་གི་གནས་ཚུལ་དེ་དཔེ་དཀའ་ངལ་ཆེན་པོ་རེད་ར། ཚང་མ་ཧ་མཁྱེན་གྱི་ཡོད་རེད། ཨ་ནི་ད་གོང་ས་མཆོག་ལ་མཚན་སྨད་ཞུ་ཡས་དེ་དཔེ་མི་སྲིད་སྡུག་ཅག་རེད། དེ་ཚོས་ད་ད་ལྟ་ཨར་ཊིསི་ག་རེ་ད་སེ་ལི་བི་རི་ཊི་སེ་ལི་བི་རི་ཊི་དེ་ཡོད་ར། དེ་ཚོ་གི་ཀང་ཀ་ན་ར་ནཊ་ལས་ད་དེ་ཚོ་པུ་ར་གི་ད་གོང་ས་མཆོག་ལ་སྨད་ར་ཕབ་དེ་ཚོ་འཐབ་རྩོད་བཏང་དཔེ། To this peace march today. I feel privileged to open the gathering and stand here where many accomplished men and women who I admired and looked up to once stood. On behalf of all the Tibetan and Buddhist community of Uttarakhand, I would like to welcome our chief guests, Doon Buddhist Association President Khenpo Rangdol la, I would like to request Khenpo Rangdol la to please light the candle. I would also like to request Anil Chaudhary ji, BTSM President. ད་ངོ་རྒོལ་གྱི་གོམ་བགྲོད་འདིའི་ནང་ལ་གང་ལྟར་མཉམ་ཞུགས་གནང་མཁན་གྱི་དེ་ནས་ད་ཚོགས་མི་རྣམ་པ་གི་ཚོགས་སྡེ་ཁག་གི་མཚན་དེ་ཞུས་པ་ཡིན་ན། ཨ་ནི་རྒྱ་གར་ད་ལྟ་ས་རན་པུར་ཕྱོགས་ཀྱི་དེ་ནས་རྒྱ་གར་གྱི་ནང་པ་ཁག་ཅིག་ཡང་དེ་ནང་ལ་མཉམ་ཞུགས་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་རྒྱ་གར་ས་གནས་མུ་ཛ་ཕར་ན་གར་གྱི་དེ་ནས་ས་གནས་ནས་ཕེབས་པའི་གི་རྒྱ་གར་ནང་པ་ཁག་ཅིག་ཡང་ཡོད་རེད། ཨ་ནི་མ་ཟད་པའི་གི་དེ་ནས་ད་ལྟ་རུར་ཀི་དང་། དེ་ནས་པི་ར་གན་དང་། དེ་ནས་ད་ལྟ་ང་ཚོ་ཨུ་ཏར་ཀ་ཤི་ཕྱོགས་ཀྱི་ཌུན་ཌ། དེ་ནས་བུ་ག་མ་ལ་བྱས་བྱས་དེ་ནས་རྒྱ་གར་གྱི་ས་གནས་ཁག་མང་པོ་ཞིག་ནས་འདུག་སེ་ཕེབས་ཡོད་རེད། ཨ་ནི་དེ་འདུག་ཙམ་པ་ལ་དེ་ནས་གང་ལྟར་ཅིག་ད་རེས་ཀྱི་མཉམ་ཞུགས་གནང་མཁན་གྱི་དེ་ནས་གང་ལྟར་ཚོགས་མི་རྣམ་པ་དང་ད་གཙོ་བོ་ང་ཚོ་ད་ལྟ་ས་གནས་ཀྱི་ཨ་ནི་གཞོན་ནུ་དང་བུད་མེད་ཀྱི་དེ་ནས་གང་ལྟར་གོ་སྒྲིག་གནང་པའི་ཐོག་ནས་འདུག་སེ་ཅིག་མཉམ་ཞུགས་གནང་པ་དེ་ལ་ཨ་ནི་ང་དེ་ལྡེ་ར་ལྡུན་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཅིག་ཡིན་པའི་ངོས་ནས་རེད། ད་ག་ནང་བཞིན། पावन दलाई लामा जी के साथ में हम लोग हैं और कहीं पे भी पूरे देश में जहां भी ये कार्यक्रम हो रहे हैं इस तरीके के, हम उन सब का समर्थन करते हैं। जैसा कि हमारे भाई साहब ने अभी कहा कि इस तरह की अप्रोचेज हैं कि सरकार उसके बारे में कार्य कर रही है, तो मुझे बड़ी अच्छी महसूस हुआ, खुशी महसूस हुई कि इस तरह के कार्यक्रम होने चाहिए और इसको तुरंत रोका जाना चाहिए। अगर ये रुक गया है तो बहुत अच्छा है, क्योंकि ये चीन का प्रायोजित कार्यक्रम है, प्रोपेगेंडा है। पूरे विश्व में वो इस तरीके का दलाई लामा जी के अगेंस्ट में ये करना चाह रहा है, क्योंकि वो हमने भी देखा है। རྒྱ་གར་རྒྱལ་གླུ་ཡིན་ད། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་གྱི་དེ་རིང་ལྡེ་ར་ལྡུན་གྱི་ང་ཚོ་དེ་ལ་ཡ་ཐང་སྟེང་ཆེན་པོའི་མདུན་ལ་ཡ་དེ་རིང་དངོས་གནས་དྲང་གནས་ཀྱི་ཚང་མ་ལོ་དགའ་པོ་དང་སྐྱིད་པོ་ཆེ་ཆུང་འཛོམས་ཡོད་མ་རེད། ད་རྣམ་པ་ལྷན་རྒྱས་ཚང་མ་མཁྱེན་གསལ་རེད། བདུན་ཕྲག་གཅིག་ནང་ལ་ཡ་དངོས་གནས་འཛམ་གླིང་སྤྱི་ཡོངས་ལ་ཡ་བསམ་ཡུལ་ལས་འདས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་མིང་ཆད་བཟོས་མཚན་ཤས་བཟོས། ཨ་ནི་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་གི་ད་རེས་སྤྲོས་བྲལ་འདི་འདྲ་ཞིག་ཁྱབ་བྱས་བྱས་ནས་འཛམ་གླིང་ཀུན་ལ་མི་མང་པོ་ཅིག་ད་གཉིད་མ་ཁུག་གནས་ཚུལ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་མི་ཚང་མ་ལོག་ལ་ཡ་དངོས་གནས་དྲང་གནས་ཀྱི་ངོ་མས་ཡོད་ནི་མེད་ནི་ལྟ་བའི་མིག་དང་ཁོག་པའི་སྙིང་ཕྱིའི་ལྕགས་རི་ནང་གི་ནོར་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་ག་ཡོད་མ་རེད། ང་ཚོ་གི་བླ་མ་ཟེར་ན་བླ་མའི་བླ་མ་གོང་མའི་གོང་མ་ཕ་མ་ཟེར་ན་ཁོང་རེད། ད་ལྟ་ང་ཚོ་བོད་མི་ཚང་མ་ལོ་འཛམ་གླིང་ག་ས་ག་ལ་ཡ་སྐྱིད་པོ་བྱས་བསྡད་རག་པ་དེ་ཁོང་གི་བཀའ་དྲིན་རེད། བྱས་ཙང་ང་ཚོ་ཚང་མ་ལོ་དེ་རིང་དེ་ལྡེ་ར་ལྡུན་གྱི་ཨུ་ཏར་ཁཱན་གྱི་ས་ཁུལ་ཡོངས་རྫོགས་ནས་ཨ་ནི་མ་གྱུར་བསམ་པ་གཅིག་ཏུ་སྒྲིལ་བའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱབ་ལ་ཡ་ང་ཚོ་ཚང་མ་ཡོད་བྱས་བྱས་དེ་ང་ཚོ་ཚང་མ་བསྡད་བྱས་ནས་འཛོམས་ཡོད་རེད། འཛོམས་དགོས་དོན་དེ་ཡང་དངོས་གནས་དྲང་གནས་ཀྱི་ཁོང་དགུང་ལོ་6་ནས་བྱས་བྱས་ནས་ཡ་ཨ་མདོ་ནས་ཡ་ལྷ་སར་ཕེབས། དགུང་ལོ་16་ནས་བྱས་ནས་རྒྱལ་སྲིད་ཆོས་སྲིད་ཕེབས་བྱས་ནས་མཐའ་མ་དགུང་ལོ་25་ལ་ཡ་1959་ལ་ཡ་བོད་དེ་རྒྱ་མིས་འཛིན་བཟུང་བྱས་བྱས་ད་ཆ་བར་ལོ་63་རིང་ལ་ཡ་བཙན་བྱོལ་ལ་ཡ། Community has gathered here to protest against the recent blasphemy and the malpractices that were done on the internet, taking His Holiness's name and taking a part of the video that was done in February. And in March and April, this video was cut into a small piece depicting His Holiness embracing the child and also affectionately kissing the boy. So the media, especially the media that was sponsored by China, the Chinese communities and Chinese scholars had misinterpreted the whole video by saying that it's some kind of a child abuse. So the whole world གང་ཅི་ཡོང་གང་ཅི་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་སོང་ན་སྐད་མ་རྒྱབ་རོགས་གནང་། པིས་མ་བྱེད། ཞེ་མོ་མ་བྱེད་རོགས་གནང་། ཨ་ནི་རྒན་མོ་གི་འགྲོ་ས་དེ་མ་འགྲོ་རོགས་གནང་ཞུ་ཡིན་ར། བྱང་ཆུབ་སེམས་མཆོག་རིན་པོ་རང་སྐྱོར་རོགས་བྱེད། དེ་རང་སྐྱོར་ཡ་རེད་མ་གཞི། སྐད་རྒྱབ་དེ་འདྲ་མ་བྱེད། དེ་ནང་ལ་སྤུ་གུ་མང་པོ་དཔེ་ཡོད། དེ་ནང་ལ་གང་ཡིན་ན་ཅིག་ཡོང་སྲིད་ཀྱི་རེད་མ། དེ་སོང་ཙང་ད་ལན་འགྲོ་དུས་སྐམ་པོ་བྱས་ནས་འགྲོ་རོགས་གནང་ཞུ་ཡིན་ར། བྱང་ཆུབ་སེམས་མཆོག་སྐྱོར་དུས་རྒན་མོ་སྐད་མ་རྒྱག་རོགས་གནང་། ད་དེ་ངས་ང་རང་ཚོའི་གཞོན་ནུ་བུད་མེད་ངོས་ནས་ཐལ་མོ་སྦྱར་ནས་རེ་སྐུལ་རང་ཡིན། ད་ལན་ཞི་བདེ་སྒང་ལ་ཡིན། པིས་མར་ཆི་རང་ཡིན། སྐད་རྒྱག་ཆོག་མེད་ཞུ་ཡིན། ད་དེ་རེ་སྐུལ་ཆེན་པོ་ཅིག་ཞུ་གི་ཡོད་ད། གང་ཅི་ལབ་ན་ད་ལྟ་འཆི་བ་ལས་ལས་བ་ལས་བ་ལས་ལས་རྒྱུ་མང་ང་ལྷག་བསྡད་ཡོད་རེད། ད་ལན་ང་ཚོའི་པིས་མར་ཆི་ཡིན་ལབ་ནས་ཆོག་མཆན་ཞུས་རེད་ར། ཆོག་མཆན་འདི་དཀའ་ལས་ཁག་པོ་བྱས་ནས་རག་རེད་ཞུ་ཡིན། དེ་སོང་ཙང་ཞི་བདེ་སྒང་ལ་ཕེབས་རོགས་གནང་། སྐད་འབོད་མ་རྒྱག་རོགས་གནང་ཞུ་ཡིན། འོ་དེ་གཅིག་པུ་ཞུ་ཡིན་ར་ཨ་ནི། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། पता नहीं मुझे। हाँ, मैं कनक चौक पे आ गया था। इधर तक ये बढ़िया फोटो बन गया, लंबा सा। लैंसडाउन चौक पे सभी वाहन चालक कृपया ध्यान दें, यातायात नियमों का पालन करें। आप सभी कैमरे की निगरानी में हैं। कैमरे के माध्यम से आपका चालान किया जा सकता है। कृपया यातायात नियमों का पालन करें। No parking zone में कोई भी अपना वाहन पार्क ना करें, अन्यथा कैमरे के माध्यम से आपका चालान किया जा सकता है। लैंसडाउन चौक पे सभी वाहन चालकों से निवेदन है, कृपया एक ही कतार में अपने वाहन को आगे बढ़ाएं, यातायात नियमों का पालन करें। ཨོ་ལགས་སོ། ཨ་ནི་ད་ད་ནང་ང་ཚོ་འདི་ལ་པིས་མར་ཆི་ཚར་སོང་ར། ཨ་ནི་གཅིག་ལབ་ཡ་ཞིག་འདུག་ར། ཡ་ངེད་ཀྱིས་ད་གིན་སྒང་ལ་ངས་ལབ་རེད། འདི་ལ་པྲོ་ཊེསི་ཊི་བྱེད་ཡ་ཤག་ལྡེ་ར་ལྡུན་ལ་པྲོ་ཊེསི་ཊི་ཚུགས་ཡ་འདུག་རེད་ལ། ཨ་ནི་དགོང་དག་དགོངས་འགལ་མེད་ཞུ་ཡི་ཚང་མ་ལ། པྲོ་ཊེསི་མར་ཆི་ཨ་ནི་ཕ་གི་ལ་འགྲོ་ནི་ཨ་ནི་ཧ་གོ་སོང་། པིས་མར་ཆི་རེད་འདུག་པིས་མར་ཆི་དེ་དཔེ་ཡག་པོ་དཔེ་བྱུང་སོང་། ཡག་པོ་དཔེ་ཡག་པོ་དཔེ་འགྲོ་སོང་། ཨ་ནི་ལྡེ་ར་ལྡུན་ག་ཅིག་ཕ་གི་ལ་གོ་སྒྲིག་གནང་མཁན་མི་ཡོད་ར། འོ་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ལགས་སོ། ཐུགས་རྗེ་གནང་། ཚང་མ་ནི་སྙིང་རུམ་སོ་ར་ཚང་མ་ལ་ཐུགས་རྗེ་གནང་།